ཨོ་སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། ཨོ་འཆི་མེད་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་མགོ་ནས་ཀྱི་ང་ཚོ་དེ་བརྙན་དེ་ཅིག་བཟོ་དགོས་ཁེལ་སོང་། ག་རེ་ཟེར་ན་ཁ་སང་ང་གཉིས་བཟོས་བཞག་རྒྱུ་དེ་ནང་ལོགས་ལ། ཡང་མི་ཚང་མ་གི་ཨ་ནི་ས་ཆ་དེ་གི་ངོ་སྤྲོད་ཡང་ཆ་ཚང་བ་ཅིག་མི་འདུག་ཟེར་དུས་ཙམ་པ། ཡང་དེ་མགོ་ནས་ཀྱི་བཀའ་འདྲི་ཞུ་དགོས་ཁེལ་སོང་། ཨ་ནི་དེ་བཀའ་འདྲི་གནང་རོགས་གནང་ཟེར་ཞུ་བ་ཡིན། ལགས་ལགས། ཨ་ནི་འཆི་མེད་ལགས་ཁྱེད་རང་གིས་ག་རེའི་ཐོག་ལ་དྲི་གི་ཡོད་ན་ཡང་ངས་དེ་ནས་མ་ག་རེའི་ཐོག་ལ་གང་ཤེས་པ་དང་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ང་རང་གིས་གང་མཐོང་བ་དང་གང་ཤེས་པ་དེ་གས་མ་ཆད་ལྷག་མེད་པ་ཅིག་ངོ་སྤྲོད་ཞུས་ཆོག་ད་ང་ལོ་5་ཙམ་ཅིག་གི་བརྒྱུད་རིམ་ནང་ལོགས་ལ། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ཨ་ནི་དྲི་བ་དང་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ད་ང་ཚོ་མལ་གྲོ་ར་ཟེར་གྱི་ཡོད་ར། དེ་ཨ་ནི་ས་ཆ་དེ་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ད་མལ་གྲོ་ར་ཟེར་དེ་སྤྱིར་བཏང་གི་ད་ང་ཚོ་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་མངའ་སྡེ་ཁག་དྲུག་ཙམ་ཅིག་རེད་བ། དྲུག་ཙམ་ཅིག་ད་ཁུལ་གཉིས་འདྲ་ཅིག་ཟེར་འདུག་བ། དེའི་ཁོངས་ནས་མངའ་སྡེའི་ནང་ནས་ད་ལྟ་མངའ་སྡེ་ད་ཝིག་ཊོ་རི་ཡ་མངའ་སྡེའི་ནང་ལོགས་ཀྱི་ཨ་ནི་དེ་འདྲ་ཅིག་ས་གནས་ཅིག་རེད་ཤག་ས་གནས་མལ་གྲོ་ར་ཟེར་ས་གནས་འདི་ག་འདྲས་ཅིག་རེད་ཟེར་ན། ད་ཝིག་ཊོ་རི་ཡ་གི་ནང་ལོགས་ནས་ད་ང་རང་ཚོ་མེལ་བོན་ལབ་དགོས་རེད། ད་རྒྱལ་ས་དེ་མེལ་བོན་ར། ཝིག་ཊོ་རི་ཡ་ཟེར་དེ་གི་འདི་གི་ད་ལྟ་ང་ཚོ་ས་གནས་རང་འདི་གི་མིང་འདི་སན་ར་ཤི་ཡ་རེད་འདུག་བ། སན་ར་ཤི་ཡ་འདི་རང་ཁོ་རང་རྒྱ་ཆེན་པོ་ཞེ་པོ་འདུག་ཡིན་ནའི་ད་ད་ལྟ་ང་ཚོ་གནས་སྡོད་བྱེད་ས་དེ་མལ་གྲོ་ར་ལ་བསྡད་དེ་ཡོད་རེད། ད་ལྟ་ང་ཚོ་མལ་གྲོ་ར་ཟེར་ས་ཆ་དེ་ད་དེ་གའི་གི་ས་མཚམས་འཁེལ་གྱི་ཡོད་རེད། ནིའུ་སའུ་ཐི་ཝེལ་དང་དེ་གཉིས་ཀྱི་ས་མཚམས་ལ་ཆུ་ཆེན་པོ་ཅིག་ཡོད་རེད། འདིའི་མིང་ལ་མེ་རི་རི་ཝར། མེ་རི་རི་ཝར་འཕྲེད་ལ་ད་མེ་རི་རི་ཝར་དེ་གི་འཁོར་ལ་ད་ཅིག་གི་གནས་སྡོད་ཀྱི་མི་སྣ་འདྲ་ཅིག་ཆགས་བསྡད་ཤག་ས་ཆ་དེ་ལ། གཙོ་བོ་འོ་དེ་འདྲས་ཅིག་རེད་ཤག་ད་ས་ཆ་འདི་ལ་ཁ་ཤས་ཅིག་ཡོད་རེད། ཨེ་རམ་བུར་ཟེར་འདྲ་དང་། རེད་ཁི་ལིབ་ཟེར་འདྲ་དང་། མར་བན་ཟེར་འདྲ་དང་ཅིག་ཡོད་རེད། ད་ཡིན་ནའི་ང་ཚོ་མལ་གྲོ་ར་ཁོ་རང་ཁོར་ཡུག་དེའི་ནང་ལོགས་ལ་ད་ད་ལྟའི་ཆ་ལ་མི་འབོར་རྒྱ་ཆེན་པོ་ཨོ་ཙི་ཆགས་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད། མཐུན་རྐྱེན་ཆ་ཚང་འཛོམས་པོ་འདྲ་ཅིག་འོ་དེ་འདྲའི་ས་ཆ་འདྲ་ཅིག་རེད། ད་ས་ཆའི་གི་ངོ་སྤྲོད་འདྲ་ཅིག་ལོ་རྒྱུས་འདྲ་ཅིག་ཞེ་པོ་བཤད་ནས་ད་ང་ཚོ་ལ་ཅིག་དགོས་དགོས་མེད་པ་འདྲ་ཅིག་འདུག་ག་ད་སྤྱིར་བཏང་གི་ས་ཆ་འོ་དེ་འདྲ་ཅིག་བྱས་ནི་ས་ཆ་དེ་ཐོན་ཁུངས་ཕུན་སུམ་ཚོགས་པོ་ཞེ་པོ་རེད། ད་ག་རེའི་ཐོག་ཡིན་ནའི་ས་ཆ་ཐོན་ཁུངས་ཕུན་སུམ་ཚོགས་པོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་མེལ་བོན་ནས་སྤོ་ཡོང་མཁན་ཡིན་ན་རེད། ད་མལ་གྲོ་ར་བར་དུ་ཨ་ནི་སྤྱི་ལེ་ཟེར་ན་རེད། ད་ལྟ་ཀི་ལོ་མི་ཊར་ག་ཚོད་ཙམ་ཡོད་ན། ཨ་ལས་ཀི་ལོ་མི་ཊར་542་ཙམ་ཞིག་ཡོད་རེད། ད་ད་ལྟ་མེལ་བོན་དང་མལ་གྲོ་ར་བར་ལ་ཆུ་ཚོད་མོ་ཊས་ཕྱིན་ན་ཆུ་ཚོད་5་དང་6་ཡས་མས་གཡས་གཡོན་དེ་མ་སླེབས་ཀྱི་ཡོད་རེད། ཡིན་ནའི་ང་ཚོ་འདི་ལ་དམིགས་བསལ་གྱི་བྷ་སི་ཡོད་རེད། བྷ་སི་དེ་ཚོ་འགྲོ་ཡིན་ན་མེལ་བོན་ནས་འདི་ཀི་ལོ་མི་ཊར་དེ་ག་ཙམ་རེད་དེ། ཀོན་སེ་ཤན་ཀཱར་ཡོད་པའི་འགྲོ་དེ་འདྲ་ཡིན་ན་སྒོར་མོ་7་རེད། ཡར་མར་གཉིས་ལ། ཨ་ནི་ཀོན་སེ་ཤན་ཀཱར་མེད་པ་ཡིན་ན་སྒོར་མོ་13་14་འགྲོ་བྱས་ནས་ཡར་མར་གཉིས་ཆར་འགྲོ་ཐུབ་ཀྱི་ཡོད་རེད། པབ་ལིག་ཊ་རན་སི་པོར་ཊི་བྷ་སི་ནང་འགྲོ་ཡི་ཕྱིན་པ་ཡིན་ན། ཡང་སྣུམ་འགྲོ་ཡི་ཡོད་རེད། ད་ཕར་ཚུར་ལ་ཅིག་འགྲིམ་འགྲུལ་སྟབས་བདེ་པོ་རེད་ས་དེ་ལ། ལགས་སོ། ཨ་ནི་ད་ལྟ་དེ་མལ་གྲོ་ར་བསྡད་མཁན་རེད་བ། ད་ཁོ་ཚོ་མལ་གྲོ་ར་ལ་བཞུགས་མཁན་དེ་ཚོ་གི་ཁོ་ཚོ་གི་ཕྱག་ལས་གཙོ་བོ་འདྲ་དེ་ག་རེ་རེད། ད་ད་ལྟ་ང་ཚོ་བོད་པ་ལས་གནས་འདྲ་ཅིག་ད་སོ་སོ་སོའི་གི་ག་རེ་ཟེར་དགོས་རེད། འཇོན་ཐང་ལ་དཔག་པའི་གི་ལས་གནས་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ག་རེ་ཟེར་དགོས་རེད། ད་ང་ཚོ་མལ་གྲོ་ར་འདི་ལ་དམིགས་བསལ་གྱི་ལས་ཀ་འབེལ་པོ་ཞེ་པོ་ཅིག་རེད། དམིགས་བསལ་ལས་ཀ་ད་དམིགས་བསལ་ལས་ཀ་འབེལ་པོ་རེད་ཟེར་རྒྱུ་མཚན་ག་རེ་ཟེར་ན། ལུང་པ་འདི་ལ་བཟོ་གྲྭ་མང་པོ་ཞེ་པོ་རེད། ད་མོ་ཊའི་གི་རིགས་ཀྱི་བཟོ་གྲྭ་དེ་གི་ད་ཡོད་ཡོད་བྱས། དེ་མ་ཡིན་པ་ལ་བཟོ་གྲྭ་ལ་ག་རེ་ཟེར་དགོས་རེད། ད་ལས་ཀའི་ནང་ལོགས་ལ་ཆ་བཞག་ན་ཨེ་གྲོ་མི་ལོ་ར་བྱས་ནས་དེ་ཅིག་ཡོད་རེད། ང་ཚོར་ནར་སི་རི་ཟེར་གྱི་འདུག་ག་ང་རང་ཚོ་མྱུ་གུ་སྐྱེད་སྲིང་བྱེད་ས། འདི་མྱུ་གུ་སྐྱེད་སྲིང་བྱེད་ས་དེ་དཔེ་མང་པོ་འདུག་བཟོ་གྲྭ་དེའི་གྲས་དེ་མང་པོ་ཞིག་འདུག་དེ་ནས་ཤ་མོ་གི་བཟོ་གྲྭ་འདུག་དེ་ནས་སྒོག་པའི་བཟོ་གྲྭ་འདུག་དེ་ནས་ཕུ་རུ་ཊི་ཡང་སྣ་མིན་སྣ་ཚོགས་ང་ཚོ་ཚོ་ལུ་མ་ཚོ་ལུ་མ་དང་དེའི་གི་རིགས་ཀྱི་བཟོ་གྲྭ། དེ་ནས་རྒུན་འབྲུམ་རང་གཅིག་ཡར་སྐྱེ་ཡོང་རེད། དེའི་བཟོ་གྲྭ་མང་པོ་ཞེ་པོ་ཡོད་རེད། ད་ད་ལྟ་ཆེ་རི་གི་བཟོ་གྲྭ་ཡོད་རེད། ཆེ་རི་ཡང་ཤིང་ཏོག་ཅིག་འདུག་ཨ་ནི་ཀེབ་སི་ཀེམ། ད་དེ་འདྲས་ཀྱི་ལས་ཀ་འདྲ་ཅིག་ད་དཔེ་ཆ་བཞག་ན་ད་ལྟ་ལས་ཀ་ཟེར་དེ་རེད་བ། ད་ང་ཚོ་ལས་གནས་སོ་སོའི་འཇོན་ཐང་དཔག་པ་ཟེར། དཔེར་ན་ང་ཚོ་གི་འདི་ལ་ཡོད་པ་མི་མང་པོ་ཡོད་མ་རེད་དེ། ཚང་མ་ལས་ཀ་འདྲ་ཅིག་འགྲོ་བསྡད་ཡོད་རེད། ཁ་ཤས་གཙང་མ་བཟོ་མཁན་འགྲོ་བསྡད་ཡོད་རེད། ཁ་ཤས་སྨན་ཁང་ནང་ཞབས་ཞུ་ལ་འགྲོ་བསྡད་ཡོད་རེད། ཁ་ཤས་ ཐབ་ཚང་ད་མ་བྱན་གྱི་འཇོན་ཐང་ཡོད་པ་དེ་ཚོ་མ་བྱན་གྱི་འགྲོ་བསྡད་ཡོད་རེད། ཡང་ད་མ་ཤུ་རུམ་གྱི་བཟོ་གྲྭ་ལ་ལས་ཀ་འགྲོ་བསྡད་ཡོད་རེད། གཙང་མ་བཟོ་ས་ལ་འགྲོ་བསྡད་ཡོད་རེད། ཨ་ནི་ད་ལྟ་ན་སི་རི་གི་ལས་ཀ་དེ་ལ་འགྲོ་བསྡད་ཡོད་རེད། དེ་འདྲས་ཀྱི་ད་ཡོད་པ་དེ་ག་འགྲོ་ཅིག་ལས་ཀ་འགྲོ་ཅིག་གྲམ་ནས་ད་ལྟ་འགྲོ་བསྡད་ཡོད་རེད། འདི་ཁྱོན་ཡོངས་ནས་མི་གཅིག་ལས་ཀ་བྱེད་མཁན་གཅིག་ངོས་ནས་བཤད་ན་ལས་ཀ་འབེལ་པོ་འགྲོ་ཅིག་མཚོན་གྱི་ཡོད་རེད་འདི། ལགས་སོ། དེ་ནས་ད་ལྟ་བོད་པ་གསར་པ་སྤོ་ཡོང་མཁན་ཡོད་ན་གལ་སྲིད་ང་ཚོ་དུ་བ་བསྡད་མཁན་དེ་ཚོ་གི་རོགས་པ་བྱེད་ཐུབ་ཡ་འདྲ་ཡོད་རེད་པས། ད་འོ་རོགས་པ་བྱེད་ཐུབ་ཡས་ད་གསར་པ་འགྲོ་ཅིག་ཡོང་ན། དཔེར་ན་ད་སེན་ཊལ་ལིང་མཉམ་དུ་མཐུད་ནས་ཡོང་མཁན་ཅིག་རིགས་ཅིག་ཡོད་ར། ད་དེ་ཚོ་གཅིག་དེ་ང་ཚོ་འདི་ལ་དེ་ཁེ་པོ་ཡོད་རེད། ད་ཡང་ཁང་གླ་དེ་ཁང་པའི་གི་ཁང་གླ་དེ་ཁེ་པོ་རེད། ཡིན་ནའི་མིན་ན་ཡར་ལ་བོད་པ་ཡོང་མཁན་དེ་ཚོ་ཡི་འགྲོ་ཅིག་ཡིན་ན་སེན་ཊལ་ལིང་བརྒྱུད་ནས་ཡོང་ཡིན་ན་གཅིག་ཁེ་བཟང་ག་རེ་ཡོད་རེད་ཟེར་ན། ཁང་པ་དེ་གཡར་བདེ་པོ་ཡོད་རེད། ཡིན་ནའི་འདི་མ་ལ་ཁང་པ་གཡར་ཡས་དེ་དེ་ཙ་ག་རེ་ཟེར་ན་ད་ལྟ་ཞིང་ལས་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་ར། དེ་ཡིན་དུས་ཤེ་རིང་དེ་གི་མང་པོ་ཞེ་པོ་ཡོད་རེད། དེའི་རྐྱེན་པས་ཡང་ང་རང་ཚོ་མི་ཚང་མི་ཚང་འགྲོ་གཡར་བྱུང་ན་དེ་འདི་བརྒྱུད་ནས་གཡར་ཡས་དེ་ལ་དེ་ཙ་ཅིག་དེ་ཡོང་གི་རེད། ཡིན་ནའི་དངོས་གནས་འགྲོ་ཅིག་ཡོད་པ་ཡིན་ན་ང་ཚོ་ཕན་ཚུན་སྐད་བཤད་བྱས་གཡར་ཡས་དང་ཁང་པ་གཡར་ཡས་ཀྱི་རོགས་པ་འགྲོ་དང་། ཨ་ནི་སོ་སོའི་གི་འཇོན་ཐང་ལ་དཔག་པའི་གི་ལས་ཀ་འཇོན་ཐང་ལ་དཔག་པའི་གཞིགས་པའི་གི་ལས་ཀ་འགྲོ་ཡང་ང་ཚོས་ཕར་ཚུར་ལ་འདི་མ་ལ་ག་པར་ཡོད་ན་དངོས་གནས་འགྲོ་ཅིག་ལབ་ཡིན་ན་ཡང་ང་ཚོས་དེ་བྱེད་དགོས་རེད། བྱེད་ཐུབ་ཀྱི་རེད། ད་གཙོ་བོ་དེ་ཁོ་རང་ད་སུ་ཡོང་གི་ཡིན་ན་ཡོང་མཁན་དེ་རང་གི་ད་ངས་པེ་ཤག་ཆེད་དུ་ཏོག་ཙམ་དཀའ་ལས་རྒྱག་གི་ཡིན་ན་བསམ་བསམ་གི་མི་ཅིག་ཡོད་པ་ཡིན་ན་དཀའ་ལས་ག་ཚོད་རྒྱབ་རྒྱུ་ཡོད་རེད་ད། དཔེར་ན་ད་རྒུན་འབྲུམ་གྱི་དུས་ཚོད་སླེབས་འགྲོ་ཡོད་རེད། རྒུན་འབྲུམ་གྱི་དུས་ཚོད་སླེབས་དུས་ལ་ཉི་མ་གཅིག་ལ་ནེ་པ་ལི་དེ་ཚོ་ཟེར་བ་ད་ལྗོན་ཤིང་དེ་ཚོས་ཉི་མ་གཅིག་ལ་སྒོར་མོ་600་བཟོ་གི་རེད་ད་དེང་སང་། ཉི་མ་གཅིག་གི་ལས་ཀ་ཟེར་རེད་ད། 600་བཟོ་ཐུབ་མཁན་ཡོད་རེད། ད་དེ་ལས་ཉུང་བ་ད་ཁ་ཤས་སྒོར་མོ་ཉི་མ་གཅིག་གི་ནང་ལ་སྒོར་མོ་100་ཡང་ཡག་པོ་བཟོ་མི་ཐུབ་དེ་འདྲ་ཡོད་རེད། ད་འདི་གཙོ་ཆེ་ཤོས་དེ་གང་ཟག་ཁོ་རང་ལ་རག་ལས་ཀྱི་འདུག་སོ་སོས་འཇོན་ན་ད་ག་ཚོད་བྱེད་ཆོད་ཡོད་པ་འགྲོ་ཅིག་ད་ང་ཚོ་ད་ལྟ་ང་རང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་པ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་མཁན་ནང་བཞིན་གྱི་འདི་མ་འགྲོ་ཅིག་ཡང་ཚང་མ་བྱེད་ས་ཡོད་རྒྱུ་ཅིག་བྱས། ཨ་ནི་གཅིག་དེ་འདི་ལ་ཁྱད་ཆོས་གཙོ་བོ་གཅིག་དེ་ག་རེ་འདུག་ཟེར་ན། ང་ཚོ་མོ་ཊ་སྦྱང་མཁན་འགྲོ་དང་དེ་ཚོ་ལ་ཡང་ཁེ་ཕན་ཅིག་འདུག་ད་ཅིག་ཤེས་ལ་མི་ཤེས་བཏང་འགྲོ་ཡ་ཅིག་ཡོད་ར། ལམ་སང་ལམ་སང་དེ་གྲོང་ཁྱེར་དེ་ཚོ་ནང་བཞིན་གྱི་ལམ་སང་ལམ་སང་ཆད་པ་དེ་ཕོག་ཡོད་མ་རེད། ཆད་པ་དེ་བས་ད་མང་པོ་གསུངས་ན་རང་མ་གཏོགས་ཕོག་མི་འདུག་འོ་དེའི་གི་ཁྱད་ཆོས་དེ་འདྲ་འདུག་ལགས་སོ། ཨ་ནི་ད་མི་གཞན་པ་གྲོང་ཁྱེར་ནང་བཞུགས་མཁན་དེ་ཚོ་ག་རེ་ཟེར་ན་མིལ་ཌུ་ར་ཟེར་དུས་ཙམ་པ་ལ་དེའི་ཚེ་གི་གྲོང་གསེབ་ཡིན་པའི་གི་རྣམ་པ་ཅིག་སེམས་ནང་ལ་ཤར་གི་ཡོད་ར། དེ་ཚོ་ཨ་ནི་ཁོ་རང་ཚོ་དེ་ནང་བཞིན་གི་གྲོང་གསེབ་ལ་ད་ལྟ་དེ་ས་གནས་ཡན་ལག་ལས་ཁུངས་རེད། ད་ག་རེ་གཞན་པ་དེ་ཚོ་ཆ་རྐྱེན་ལ་ཡོད་ན། ཚང་མ་ཡོད་རེད། ད་གྲོང་ཁྱེར་ནང་གང་ཡོད་པ་འདུག་ཟེར་ན་ལབ་ཆོག་གི་རེད། ག་རེ་ཟེར་ན་དཔེ་ཆ་བཞག་ན་ང་ཚོའི་གི་བོད་པ་འདྲ་པོ་ཡིན་ན་མང་པོ་ཅིག་གི་ནར་སི་གི་ལས་ཀ་བྱས། སྨན་ཁང་གི་རེད་བ། དེ་འདྲའི་དཔེ་ཆ་བཞག་ན་འདི་ལ་སྨན་ཁང་གི་དེ་ཚོ་མང་ཆེ་སྨན་པ་ཡིན་ནའི་མང་ཆེ་ཨེ་ཤ་ཡ་གི་རེད་ཤག་རྒྱ་གར་འགྲོ་དང་དེ་ཚོ་སྨན་པ་ང་ཚོ་ད་སྨན་ཁང་འགྲོ་གི་རེད་བ། སྨན་པ་མང་ཆེ་རྒྱ་གར་གྱི་སྨན་པ་འདུག་ད་ང་ཚོ་སྨན་པ་གི་འཇོན་ཐང་ཡོད་ན་སྨན་པའི་ལས་ཀ་མགྱོགས་པོ་རག་ཐུབ་ཀྱི་ཡོད་པ། ཨ་ནི་ད་དེ་ལས་ཁུངས་ད་དཔེ་དེ་སོ་སོ་ལ་ད་དཔེ་ཆ་བཞག་ན་ཡིག་ཚད་ཡག་པོ་ཡོད་ན་འདི་མ་ཀོམ་པ་ནི་མང་པོ་ཞེ་པོ་ཡོད་ར། ད་ཀོམ་པ་ནི་ནང་ལོགས་ལ་དྲུང་ཆེ་འགྲོ་དེ་མ་ལ་རྩིས་ཁྲ་འགྲོ་དང་ག་རེ་ཡིན་ནའི་གི་ལས་ཀ་ཡོད་རེད། ཆེ་སར་ཆ་བཞག་ན། ད་ཆུང་ས་བཤད་ན་དེ་ངས་ང་ནང་བཞིན་གྱི་ངས་ཟེར་ནང་བཞིན་ང་དང་ང་འདྲ་བོ་དེ་ཚོ་གི་རིགས་དེ་གི་རྒུན་འབྲུམ་ཞིང་ཁ་འགྲོ་དང་དེ་མ་ལ་ཕྱགས་མ་གཙང་མ་བཟོ་ཡས་འགྲོ་དང་དེ་འདྲ་བྱས་དེ་གོ་ར། ད་ལྟ་ང་རང་ཚོ་གྲོང་ཁྱེར་ནང་ལ་བོད་པ་མང་པོ་ཅིག་གཙང་མ་བཟོས་དེ་གོ་ར། དེ་འདྲའི་གཙང་སྦྲའི་ལས་ཀའི་འབེལ་པོ་འགྲོ་བཞིན་རེད། ཨ་ནི་ད་ཤིང་འབྲས་ཀྱི་ལས་ཀ་འབེལ་པོ་བཟོས་ར། ཨ་ནི་ད་ནར་སི་འགྲོ་དང་དེ་ཚོ་ཡང་ཡིན་པ་ཡིན་ན་སྟབས་བདེ་པོ་ཅན་ཚུད་བདེ་པོ་ཡོད་ས་རེད་ཤག་ཐ་ན་ཨེཇ་ཀེར་གྱི་ཨིན་ཇི་ཡག་པོ་ཡོད་ན་ཨེཇ་ཀེར་གྱི་དེ་ཚོ་མེད་ནའི་ཚུད་ཀྱི་འདུག་ས། ད་ག་རེ་ཟེར་དགོས་རེད། ང་ཚོ་ཀོར་སི་མང་པོ་ཅིག་བྱེད་དགོས་འདུག་ཨ། དེ་ཚོ་མེད་པ་ཚུད་ཀྱི་འདུག་ས། ད་ཡིན་ན་མི་རང་རེད་ཤག་ག་རེ་བྱས་ལབ་ན་ཨེཇ་ཀེར་ནང་ལོགས་ལ་ད་ལྟ་དེ་རྒྱ་གར་གྱི་བུ་མོ་ཅིག་གིས། རྒྱ་གར་བུ་མོ་གཅིག་གིས་ཁོ་བུ་ལོན་འགྲོ་ཅིག་ཡོད་ས་རེད། ད་ད་ལྟ་ལོ་གཅིག་འཁྱེར་འགྲོ་འདུག་ད་མོ་ལས་ཀ་བྱས་ནས། མོས་ལོ་བདུན་ཕྲག་གཉིས་ནང་བདུན་ཕྲག་གཉིས་ནང་ལ་རེད་ད། བདུན་ཕྲག་གཉིས་ནང་ལོགས་ལ་ལས་ཀ་ཁག་གཉིས་ལ་བྱས་ནས་སྒང་གཅིག་དང་འོག་གཅིག་ཨེཇ་ཀེར་རང་གི་ལས་ཀ་ཁག་གཉིས་ལ་བྱས་ནས་7000་ལྷག་ཙམ་ཅིག་བཟོ་གི་འདུག་ས། བདུན་ཕྲག་གཉིས་ནང་ལོགས་དངོས་སུ་ངའི་བུ་མོ་དེ་ཚོ་མཐོང་བསྡད་ཤག་དངོས་གནས་དྲང་གནས་ཀྱི་དེ་འདྲས་འདུག་ད་ དཔེ་དེ་ཧང་སང་ས་དེ་ཧང་སང་བ་རེད་བ། བདུན་ཕྲག་གཉིས་ནང་ལོགས་ལ་དཔེ་དེ་ཁྲལ་བཅད་ནས་ཟེར་གི་ཡོད་རེད། ད་ཁྲལ་བཅད་ནས་སྒོར་མོ་7048ཡིན་ན་ག་རེ་ཡིན་ན་ཅིག་འདུག་ས། ད་དེ་རྟག་པར་ཁོ་རང་མོས་ལས་ཀ་ད་ག་རང་བྱས་བསྡད་ཀྱི་ཡོད་རེད་ས། འདི་འདྲའི་གི་བྱེད་ཡས་འདུག་ད་དེ་མ་ལ་ག་རེ་ཟེར་ན་ཏིས་ཙ་གྲོང་ཁྱེར་ནང་བཞིན་གྱི་དཔེ་དེ་ཁྲིམས་སྒྲིག་གཞི་དཔེ་ཇི་མ་ཇི་བཞིན་འགྲོ་དགོས་ཡས་ཡོད་མ་རེད། ཁོང་ཚོ་ལ་མི་མེད་དུས་ལ་ཁོང་ཚོས་ལས་ཀ་ག་ཚད་ཡོད་ན་སྐད་བཏང་གི་ཡོད་ས་རེད། འདི་གཅིག་ཡིན་ས་རེད། དེ་འདྲའི་གི་འདུག་ད་དཔེ་ཆ་བཞག་ན་ལས་ཀ་འཇོན་མཁན་ཡོད་ན། ཨོ་དེ་འདྲས་ཅིག་རེད་ཤག་ནི། ཨོ་གི་མིལ་ཌོ་ར་ག་རེ་ཚ་བ་ཞེ་པོ་ཡོད་རེད་ཟེར་ནས་འདྲས་གི་ཡ། ཚ་བ་དང་ཨ་ནི་གཞན་པའི་དཀའ་ངལ་དེ་འདྲ་ཡོད་ན། ད་གཞན་འདྲས་གི་ཟེར་གི་རེད། ད་དཀའ་ངལ་གནམ་གཤིས་ཀྱི་དཀའ་ངལ་ད་མི་དེ་ཚོ་ཟེར་ཡས་འདྲ་བོ་ཅིག་ད་གཙོ་བོ་ག་རེ་ཟེར་གི་རེད། ང་ཚོ་འདི་ལ་ཚ་བའི་གི་ཨང་གྲངས་ཅིག་ཡོད་ར། ད་ང་ཚོ་འགྲོ་ཡིན་ན་གང་ཞིག་རྒྱ་གར་ལ་མང་ཆེ་རྡ་རམ་ས་ལ་བསྡད་ཡོད་རེད། དེ་ནས་ང་ལྡེ་ར་ལྡུན་ལ་ཞེ་པོ་བསྡད་ཡོད་རེད། དེའི་རྐྱེན་གྱིས་ཡིན་ན་ཚ་བ་ཧ་ལས་པ་ཅིག་འདི་ལ་ང་ཚ་བ་ཨ་རི་མི་དེ་གི་ཚ་བ་དེ་འདྲ་ཅིག་ཡོང་གི་མི་འདུག་ང་ཚོ་རྟག་པར་ལས་ཀ་འགྲོ་བསྡད་ཡོད་རེད། ཚ་བའི་དུས་ཚོད་ལ་ཚ་བ་འདུག་ཨང་གྲངས་མཚམས་མཚམས་ལྟ་དུས་ལ་མཚམས་མཚམས་ད་45དེ་འདྲ་སླེབས་ཡོད་རེད། ད་འདི་བ་ཡིན་ནས་དེའི་སྐབས་དེ་མ་ང་ཚོ་ལས་ཀ་འགྲོ་བསྡད་ཡོད་རེད། ལས་ཀ་འགྲོ་བསྡད་ཡོད་རེད། ཅིག་གི་སྣང་བ་ཞེ་དྲག་གང་ཡང་མི་འདུག་དེ་ད་གཙོ་བོ་ཚ་བ་ཟེར་དེ་ཨ་རི་མི་དེ་གི་ཚ་བ་དེ་འདྲས་ཞེ་དྲག་མི་འདུག་ད་མི་མང་པོ་ཅིག་གིས་ལབ་གི་ཡོད་རེད་བ། སྦྲུལ་ཡོད་རེད་ཟེར། ང་ཚོ་ལ་དེ་འདྲས་འདུག་སྦྲུལ་ད་ཡོད་ད་སྦྲུལ་འདུག་དེ་ཡིན་ནའི་སྦྲུལ་གི་དཔེ་ཚུར་ཉེན་ཁ་བྱས་དཔེ་དེ་མི་ཞེད་སྣང་ཚ་བོ་དེ་འདྲས་གང་ཡང་རེད་མི་འདུག་དབྱིན་ཇི་དེ་ཚོས་ཡང་གཟབ་གཟབ་བྱས་དེ་ཁོ་ཚོས་དེ་རེད་འདུག་ག་དེ་རེད། ཁོ་ཚོས་ང་ཚོ་ལ་བསླབ་བྱ་རྒྱག་གི་འདུག་དེ་ང་རང་ཚོ་བོད་པ་དེ་ཚོ་ཡང་ཁ་ཤས་ཀྱི་བསམ་བློ་ལ་འོ་ད་སྦྲུལ་ཞེ་པོ་ཅིག་ཡོད་ས་རེད་བསམ་བསམ་འདྲ་ཅིག་ཡོད་རེད་དེ། དེ་འདྲ་རང་མི་འདུག་དེ་ད་ང་ལོ་ལྔ་ཙམ་འགྲོ་གི་ཡོད་ར། དེ་གཅིག་དེ་ངས་འདི་ལ་མིལ་ཌོ་ར་ཁྱོན་ཡོངས་ཀྱི་གནས་སྟངས་ཅིག་བཤད། ང་ཚོ་བོད་པ་འདྲ་ཅིག་ཡིན་པ་ཡིན་ན། བོད་པ་མི་ཚང་བརྒྱད་ཙམ་ཅིག་ཡོད་རེད། ད་2000 དེ་ནས་འགོ་བཙུགས་ཟེར་བར་ད་2020 2019འི་གོང་ལ་ད་ད་ལྟ་མི་ཚང་གཅིག་ད་ཧྲང་ཧྲང་གཅིག་གསུམ་ཕྱིན་པ་རེད་བ། དེའི་རྗེས་ང་དང་པོ་རེད། ང་ཚོ་སླེབས་ནས་ད་ལོ་ལྔ་འགྲོ་ཅིག་རེད། འདིའི་ནང་ལོགས་ལ་ག་རེ་ཟེར་ན། མི་ཚང་དེ་གའི་ནང་ནས་ཕལ་ཆེར་ཁང་པ་ཁོ་རང་མི་ཚང་ད་ད་ལྟ་མི་ཁང་པ་དྲུག་ཙམ་ཅིག་ཉོས་ཡོད་རེད། ད་ཉོ་མཁན་དེ་འདྲ་བྱུང་གི་རེད། ད་དེ་ཚོ་ཉོས་བྱུང་ཡོད་རེད། མི་ཚང་རང་བརྒྱད་འདྲ་ཅིག་རེད། ད་ཕེ་མི་ལི་ཡོད་ད་ལྟའི་ཆར། ཨ་ནི་འདུག་སྟེ་ལྟ་ཡ་ཡོང་དུས་ལ་བརྒྱ་ཆ་གཅིག་སྐོར་ཡོང་དུས་ལ་ལོ་ལྔའི་ནང་ཚུད་ཟེར་གི་རེད་བ། བརྒྱ་ཆ་གཅིག་སྐོར་ཡོང་དུས་ལ་ཁོ་ལུང་པ་ཁོ་རང་གི་མཐུན་རྐྱེན་དེ་ཡག་པོ་ཡོད་པ་ཅིག་ང་ཚོས་བརྒྱ་ཆ་གོ་མཁན་ཅིག་ངོས་ནས་བཤད་ན་དཔེ་མི་སྲིད་ཀྱི་བཟང་པོ་བརྩི་གི་རེད། འདི་ཚོ་ལ་ག་རེ་ཟེར་ན། བརྒྱ་ཆ་90དེ་གྲངས་ལ་དེ་བྱེད་ཐུབ་ཀྱི་ཡོད་པ་མཚོན་གྱི་ཡོད་རེད། འཚོ་གནས་བྱེད་དུས་ལ་དཀའ་ངལ་མེད་པ། ད་ཁང་པ་ཉོས་མོ་ཊ་ཉོས་བྱས་དེ་ཚོ་གཅིག་དེ་ང་ཚོས་མཐུན་རྐྱེན་བཟང་བཏང་གི་རེད། རེད་དེ། དེ་མང་ཆེ་ཆེ་སོ་སོ་གི་མཐུན་རྐྱེན་ནས་ད་ཚོ་ཡོང་ཁུངས་ནས་རྩིས་རྒྱོབ་ནས་གཅིག་ཉོ་གི་རེད་བ། དཔེ་དང་དུས་བྱས་ནས་གང་བྱུང་མང་བྱུང་དཔེ་དེ་ཉོ་ཐུབ་ཡས་ཡོད་མ་རེད་བ། ཚང་མ་ལ་གཅིག་དགོས་ཀྱི་རེད། ཡང་ཚང་མས་ཁ་ཅིག་གིས་བསམ་སྟངས་སྟངས་བྱས་ན་ཁང་པ་ཉོས་པ་ག་ཡ་ཧ་ལས་ཡོད་རེད། གཞུང་པེ་ཤ་ཡ་ཡོད་རེད་ཟེར་ཅིག་ཡོད་རེད་བ། ད་དེ་རེད་དེ། ཡིན་པ་ཡིན་ན་མང་ཆེ་ཅིག་དངོས་ཡོད་ཀྱི་གནས་ཚུལ་རང་ག་ནས་དྲང་ཕྱོགས་རང་ག་ནས་བསམ་བཏང་བ་ཡིན་ན་མི་དེ་ལ་ཏོག་ཙམ་མཐུན་རྐྱེན་བཟང་ཙམ་ཕྱིན་དུས་དེ་དང་ཡང་ཏོག་ཙམ་མ་འདྲ་འགྲོ་ཅིག་དེ་ཁོ་རང་བཞིན་གྱིས་བསྡད་ཀྱི་འདུག་ག་འདི་ང་འགྲོ་ཅིག་ཡིན་ནས་སྔོན་མ་ང་རྒྱ་གར་བསྡད་དུས་ལ་མི་ཁང་པ་དེ་ཚོ་ལས་ཞེ་པོ་ཅིག་སྨོན་ཡས་སེ་ཞེ་དྲག་མེད་ཅིག་མགོ་མེད་ཚོད་མེད་འགྲོ་ཅིག་ད་ཡོད་རེད། ཡིན་ནས་ཡང་ང་འདི་མ་ལས་ད་ལྟ་ཨོ་སི་ཁྲུ་ལི་ཡ་སླེབས་པའི་རྗེས་དེ་མ་ཨ་མ་གི་མི་ཚང་དེ་ཚོ་ཁང་པ་ཉོས་ཚར་ཤག་པས་ཞེ་པོ་ཅིག་རེད་ཨ་བསམ་བསམ་འགྲོ་ཅིག་སྣང་བ་དེ་འདྲ་བྱུང་སྟ། ཡིན་ནས་ད་ཚུར་སླེབས་ནས་ཡང་སོ་སོ་ད་དེ་སྤྱིར་བཏང་གི་དགོས་མཁོ་འགྲོ་ཅིག་ཅིག་གི་ཆགས་བསྡད་ཤག་ག་རེ་བྱས་ན་སོ་སོ་དེ་མཐུན་རྐྱེན་ཡག་པོ་འཛོམས་སོ་སོ་ཅིག་ལས་སླ་པོའི་ངོ་ནས་འགྲོ་ཅིག་བྱུང་ཡོད་རེད་བ། དེ་ཡང་ད་ངས་ག་རེ་ཟེར་དགོས་རེད། ལུང་པ་ཁོ་རས་ང་ཚོ་ལ་མཐུན་རྐྱེན་ཡག་པོ་སྤྲད་ཀྱི་ཡོད་པ་དེ་མཚོན་གྱི་ཡོད་པ་མཐོང་གི་ཡོད་རེད། ད་དེ་ང་ཚོ་གི་ང་ཚོ་དཔེ་ཆ་བཞག་ན་ད་ང་ཚོ་འགྲོ་ཡིན་ན་ཤེས་ཡོན་ནང་ནས་གནས་ཚད་མེད་པའི་ཁོངས་འགྲོ་ཅིག་རེད་བ། ད་ང་ཚོ་ལ་དེ་འདྲས་ཅིག་བྱེད་ཐུབ་དུས་ལ་ཤེས་ཡོན་ཡོད་པས་དེ་ལས་ལྷག་པ་བྱེད་ཁོ་བྱེད་ཡོད་པ་ཅིག་ལ་མཚོན་གྱི་འདུག་ས་ཆ་དེ་ལ་ལྟ་ན། ཨོ་དེ་ས་ཆ་ངོ་སྤྲོད་འགྲོ་ཆོག་དེ་འདྲས་རེད། ད་ལས་ཀའི། མ་འོངས་པ་ང་རང་ཚོ་བོད་པ་གི་གནས་སྟངས་དེ་འདི་བ་ལ་སྤོ་སྙིང་ཡོད་ན་ག་འདྲས་འདྲ་ཆགས་ཀྱི་ཡོད་ན། ལགས་སོ་འཆི་མེད་ལགས། འོ་ད་དེ་དྲི་བ་གནད་འགག་ཅིག་རེད་ཤག་ང་ཡང་བསམ་བློ་དེ་ག་རང་ད་དཔེ་ཆ་བཞག་ན་ང་ཚོ་བོད་པ་འགྲོ་ཅིག་སྤོས། བོད་པ་ཏོག་ཙམ་འཇོན་ཐང་ཡོད་པ་འགྲོ། ད་བོད་པ་མང་ཙམ་སྤོས་ན་འཇོན་ཐང་ཡོད་པ་དེ་ཚོ་སླེབས་ཀྱི་ཡོད་ར། འཇོན་ཐང་ཡོད་པ་དེ་འདྲས་སླེབས་པ་ཡིན་ན་ང་ཚོ་མ་འོངས་པ་ལ་བོད་པ་ལ་རྟེན་གཞི་ཡག་པོ་ཆགས་ས་རེད་བསམ་བསམ་འདྲ་ཞིག་འདུག་ངས་དཔེ་ཆ་བཞག་ན་ད་ལྟ་ང་ད་ཐོག་མར་སླེབས་པའི་སྐབས་ལ་ནེ་པ་ལི་ཀོན་ཊེག་ཅིག་ཡོད་རེད། ཁོ་ཡར་མར་ལ་རྒྱུག་བསྡད་མཁན་ཅིག་རེད། ཀོན་ཊེག་རག་ལ་མ་རག་བྱས་ཡར་རྒྱུག་མར་རྒྱུག་བྱས། དེ་ནས་ཁོ་ད་འདི་ཉིན་གཞེས་ནིང་དུ་མ་ལ་ད་ལམ་འགྲོ་འགྲོ་བའི་རྒྱུག་ད་ཁོ་ཀོན་ཊེག་ཡག་པོ་ལེན་མཁན་ཆགས་སོང་ང་། ཆགས་དུས་ལ་ཁོ་ཡར་རྒྱས་འགྲོ་དང་མ་འགྲོ་བྱས་ནས་ཁོ་གི་ནེ་པ་ལི་ཁོ་རང་ལོ་རྟག་པར་ཁོ་ནེ་པལ་རང་ནས་ཁོ་རང་མི་སྟོན་ཐུབ་ཡ་ཆགས་འདུག་ག་ཀོན་ཊེག་ཊར་གི་ཁོ་ཚོ་ཤུགས་ཡག་པོ་བྱུང་ན། ཁོས་ནེ་པལ་ནས་མི་བཏོན། ཁོ་ཕར་ནེ་པལ་ལ་ལོག་ཐུབ་ཀྱི་ཡོད་རེད་ད་མི། ལས་ཀ་ཟླ་བ་6་ཙམ་ཅིག་ལས་ཀ་བྱེད་བཅུག་ཟླ་བ་6་ཙམ་ཅིག་ནང་ལ་ནེ་པ་ལི་གི་འབུམ་20་30་དེ་མ་བཟོ་ཐུབ་འདུག་ག་དེ་བཟོས་ཚར་ཙང་ཕར་ལོག་དེ་བྱེད་མཁན་ནེ་པ་ལི་གཅིག་ཡོད་རེད། དེའི་གོང་ལ་ཡང་རྒྱ་གར་གུ་ཇུ་རཱཏ་ནས་མི་གཅིག་འདུག་གུ་ཇུ་རཱཏ་གི་མི་དེ་གིས་རྦད་དེ་ཀོན་ཊེག་ལེན་ཁོ་ལོ་རྟག་པར་ཁོ་རང་གི་ད་ས་ཆ་ཕ་གི་ནས་རང་གི་མི་60། 60 60 60 འདུག་སེ་ལེན་བྱས་ནས་ཁོ་རང་གི་ས་ཆ་གི་ཁོར་ཡུག་ལ་ད་མི་སྐྱོ་སྐྱོ་ཅིག་ཡོད་ར། ལས་ཀ་འཇོན་པ་འཇོན་པ་དེ་ཚོ་སྐྱོ་ནང་ནས་ལས་ཀ་བྱེད་མཁན་དེ་ཚོ་ཁྲིད། ཨ་ནི་ལོ་ལོ་ལ་ལས་ཀ་བྱེད་བཅུག་ཁོ་རང་ཡིན་ནའི་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་དེ་ཚོ་ཁོ་ཚོས་ཀོན་ཊེག་ལེན་ནས་ཀོན་ཊེག་ག་ནས་ཅིག་ཟ་གི་ཡོད་རེད། ཁོ་ཚོས་ལས་ཀ་བྱེད་རྒྱུ་ག་ནས་ཅིག་ཟ་གི་ཡོད་རེད། དེ་བྱས་ནས་ཁང་པ་དེ་ཚོ་མང་ང་ཅིག་ཉོས་བཞག་འདུག་དེ་ཚོ་ག་རེ་ཟེར་དགོས་རེད། བཱས་དེ་ཚོ་མང་ང་ཅིག་ཉོས་བཞག་འདུག་ཨ་ནི་ཁོས་ཁོ་རང་གི་མི་རིགས་རང་དེ་ལ་ཕན་ཐོགས་དེ་ག་ཚོད་ཅིག་གྲུབ་ཐུབ་འདུག་ད་དེ་ངས་མཚམས་མཚམས་འོ་དེ་འདྲ་བསམ་གི་ཡོད་རེད། ང་ཚོའི་གི་བོད་པའི་གི་ནང་ལ་མི་འཇོན་ཡོང་མ་རེད་བསམ། བོད་པ་ཤེས་ཡོན་ཅན་ཡག་པོ་དེ་ཚོ་སླེབས་སོང་ན། ལོ་གཅིག་གཉིས་ཅིག་ཀོན་ཊེག་ག་འདྲས་ལེན་གི་འདུག་ཁོ་ཚོ་ཕ་གིའི་རྒུན་འབྲུམ་གི་ཞིང་ཁ་ལ་དང་ཤིང་ཏོག་ཚོ་ལོ་མ་ཞིང་ཁ་དང་དེ་ཚོའི་རྩར་ལས་ཀ་བྱེད་ནས། ཁོ་ཚོ་མཉམ་དུ་ད་ལྟ་ཕྱུག་བདག་ཁོ་ཚོ་མཉམ་དུ་ད་འདི་མ་བཟོ་གྲྭ་ཡོད་ར། ད་དཔེ་ཆ་བཞག་ང་ཚོ་འདི་ལ་བཟོ་གྲྭ་དེ་སྲིད་ཅིག་ཡོད་རེད། ཀོ་སི་ཊ་ཟེར། ཀོ་སི་ཊ་དེ་རྒུན་འབྲུམ་གི་རང་རེད། ད་ཁོ་རང་བཟོ་གྲྭ་ད་དེ་མ་ཆ་ང་ཆེ་ང་མང་པོ་ཞིག་ཡོད་རེད། ད་དེའི་ནང་ནས་ཆེ་ཤོས་ཁོ་རེད། ཁོ་གི་ལོ་གཅིག་གི་ནང་ལ་ཁོ་གི་རྒུན་འབྲུམ་བཀོག་མཁན་རྐྱང་རྐྱང་དེ་ལ་3000་ཙམ་ཅིག་དགོས་ཀྱི་ཡོད་རེད་ཟེར་གི་རེད། མི། ད་དེའི་སྐབས་དེ་ལ་རྒྱ་མི་གི་ཀོན་ཊེག་ཊར་ཡོད་རེད། རྒྱ་གར་གི་ཡོད་རེད། ནེ་པ་ལི་གི་ཡོད་རེད། དེ་མ་ཨེ་ཐི་ལོ་པི་ཟེར་ད་ཅིག་གཡས་གཡོན་གི་མི་རིགས་འདྲ་མ་འདྲ་གི་ཀོན་ཊེག་ཊར་ཁོ་ར་སོ་སོ་སོ་གི་མི་ཁྲིད་ནས་ལས་ཀ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་བོད་པའི་གི་ཀོན་ཊེག་ཊར་དེ་འདྲ་ཡོད་པ་ཡིན་ན། ལ་དྭགས། ཨ་ནི་དེ་མ་ལ་ང་རང་ཚོ་གི་ཕ་མ་ལ་གཞིས་ཆགས་ཁག་ཁ་ཤས་ལ་ཕྱི་ལོགས་འགྲོ་མི་ཐུབ་མི་མང་པོ་ཡོད་ར། དེ་ཚོ་སྐོང་བྱས་ལས་ཀ་བསྐུལ་རང་ཅག་ཕར་ལོག་བྱེད་ཀྱི་དེ་འདྲ། བོད་གཞུང་གི་ད་ལྟ་བཙན་བྱོལ་གཞུང་ལ་ཕན་ཐོགས་པ་བྱེད་ཐུབ་རེད། སོ་སོ་རང་ཉིད་ཡར་རྒྱས་བཏང་ཐུབ། དེ་འདྲ་ཚང་མ་བྱེད་སའི་གི་ལུང་པ་ཅིག་ཡོད་རེད། ད་ང་ཚོ་དེ་ལ་དངོས་གནས་ཀྱི། ད་དེ་ཚོ་ད་ང་ཚོ་འདྲ་བོ་ཅིག་གི་ལྟ་དུས་ལ་ཅིག་ཨ་ཁ་ད་ང་ཤེས་ཡོན་མེད་རྒྱུ་དེ་དཔེ་སྐྱོ་པོ་ཞེ་པོ་རེད་ཨ་བསམ་ཅིག་གི་སེམས་ནང་ལ་ཅིག་དངངས་སྐྲག་འདྲ་བོ་ཅིག་སླེབས་པ་ཙམ་ཅིག་མ་གཏོགས་འཇོན་གི་ཡོད་མ་རེད། གལ་སྲིད་ང་ཚོ་ལ་དེ་འདྲའི་གི་མི་ཤེས་ཡོན་དེ་ཚོ་ཡོད་མཁན་དེ་ཚོ་སླེབས་ཤེས་ན་དེ་འདྲས་བྱེད་ཡོད་རེད། ད་དེ་ལ་འདི་ག་རེ་མཚོན་གི་ཡོད་རེད་ཟེར་ན། ས་ཆ་འདི་གའི་ནང་ལོགས་ལ་ལུང་པ་སྤུ་ཡོད་རེད། ལུང་པ་སྤུ་ཡོད་པའི་ལུང་པ། དེ་བྱེད་དུས་སོ་སོས་འཇོན་ན། ད། སོ་སོ་གོམ་པ་ག་པར་སྤོས་སྤོས་འདུག་ཟེར་དེ་ནང་བཞིན་རེད་ད། རྒྱ་གར་གྱི་དཔེ་ཆ་བཞག་ན་རྒྱ་གར་གྱི་ད་ལྟ་འདིའི་ནང་ལ་ཞིང་བདག་ཁག་བརྒྱད་ཙམ་ཅིག་ཡོད་རེད་ད། ཞིང་ཁ་ཉོ་རྒྱུ་རྐྱང་རྐྱང་། དེའི་ནང་ནས་ཞིང་བདག་ཕྱུག་བདག་ནང་ནས་ཆུང་ཤོས་དེ་ཚོ་གྲས་ང་ཚོ་ད་ལྟ་ངོ་ཤེས་ཀྲི་ཅི་ཟེར་དེ་འདྲ་ཡོད་རེད། ཁོ་ཕ་གིར་ལས་ཀ་བྱེད་ཀྱི་ཡོད་རེད་ད། ཡིན་ནའི་ཁོ་རང་ཞིང་ཁ་ཨེ་ཀར་40་ཙམ་ཉོས་བཞག་རེད། ཨེ་ཀར་40་ཙམ་དེ་གཅིག་པོ་གིས་ཁོས་ལོ་གཅིག་ལ་འབུམ་3་ཡས་མས་ཡོང་གི་འདུག་ཟེར་གི་རེད། ཡོང་གོ། ད་རྒྱ་གར་ད་ལྟ་འདི་གི་ནང་ལོགས་ལ་ཀོན་ཊེག་ཆེ་ཀོན་ཊེག་ཟེར་གི་རེད། ཞིང་བདག་ཆེ་ཤོས་དེ་ལ་ཨེ་ཀར་3000་ལྷག་ཙམ་ཟེར་གི་རེད། ད་ད་ལྟ་མ་ཤུ་རུམ་གི་མ་ཤུ་རུམ་ཟེར་དེ་ད་ལྟ་སྒོག་པ་བཟོ་གྲྭ་དེ་གི་སྦྱིན་བདག་རྒྱ་གར་སྐྱེ་དམན་ཅིག་ཡོད་རེད། འདི་ད་ཁང་པ་དང་དེ་ཚོ་ལ་ཕྱིན་དུས་ང་ཚོ་ལྟད་མོ་ལྟ་ཡ་ཁོ་རང་ཡོད་རེད་ད། འདི་ཚོ་ག་རེ་བྱས་ལབ་ན་འདི་ཚོས་འདིའི་ནང་དེ་དཀའ་ངལ་ལ་གདོང་ལེན་བྱས། དཀའ་ངལ་ཕྲན་བུ་ཕྲན་བུ་ལ་གདོང་ལེན་བྱས། ཨ་ནི་ག་ལེ་ག་ལེ་ག་ལེ་རྐང་པ་བརྟན་པོ་བཙུགས་ནས་ཡར་རྒྱས་གཏང་རྒྱུ་རེད་ཤག་འདུག་ག་ཁོང་ཚོ་ཁ་72་དེ་མ་ལ་ཡོང་རྒྱུ་དེ་འདྲས་འདུག་ཨོ་ཨེ་འདྲས་འགྲོ་གི་འདུག་ལགས་སོ། ཐུགས་རྗེ་གནང་།